ཡ་ད་ཚང་མ་ལོ་ཉིན་གུང་བདེ་ལེགས། ཨ་ནི་ད་ད་རང་ཞོགས་ཀས་ཨ་ནི་སྐུ་མདུན་གྱི་གསུང་ཆོས་ལ་ཡ་ཚང་མ་ལོ་བཅར་ཡོད་ཤག་ཤག་ཡོད་རེད་ཤིང་། ཨ་ནི་སྐུ་མདུན་གྱི་ད་གསུང་ཆོས་གསན་པའི་སྒང་ལ་ཡ། སྔོན་མ་ད་ནང་ཆོས་སློབ་སྦྱོང་མ་བྱས་པའི་སྔོན་དང་ད་ལྟ་བར་ལ་ཁྱད་པར་འདྲ་ཞིག་འདུག་གས། སྐུ་མདུན་གསུང་ཆོས་ཉན་ཡ་ལ་གོ་བདེ་ལོས་དང་ཅིག་དེ་འདྲའི་ཁྱད་པར་འདྲ་ཞིག་འདུག་གས་ཁྱེད་རང་ཚོ་ལ། དེ་ལ་སྐུ་མདུན་གསུང་ཆོས་ཉན་ཡ་རག་མ་སོང་། ཨ་ལས་ད་གིན་ཁྱོད་ཚོ་འཛིན་གྲྭ་ཚོགས་རེད་པས། ཨོ་རྒན་ལགས་ང་ཚོ་འཛིན་གྲྭ་ཚོགས་བསྡད་ཡིན། ཨ་ལས་ཡ་ཡ་ངའི་འཛིན་གྲྭ་ནི་ཕྲུ་གུ་ཚང་མ་གསུང་ཆོས་ཞུས་ན་ཡག་པོ་ཡོད་རེད་བཏང་བཞག་ཡིན་པ། ཡ་ཡ། འགྲིག་ཤག་ད་གསུང་ཆོས་ཞུ་ཡ་རག་མི་འདུག་ཨ་ནི་རྗེས་ལ་ཡང་ག་ལེ་ཉན་ཡ་རག་གི་རེད། ད་དེ་རིང་སང་ཉིན་དྲ་རྒྱའི་ནང་བཞག་གི་རེད་པ། ཉན་ཡ་རག་གི་རེད། ཡ་ཡ། ད་ང་ཚོ་ཁ་སང་མཚམས་འདི་བསྡད་ལེ། བསོད་ནམས་ཀྱི་ལས། བསོད་ནམས་མ་ཡིན་པའི་ལས། མི་གཡོ་བའི་ལས་ཟེར་འདི་ཞུས་ཚར་ཡིན་པ། འདི་འགྲེལ་བཤད་ཚར་སོང་ཨ། འདི་ཚར་ཡིན་བསམ་སོང་། འདི་ཚར་སོང་ཨ། ཚར་མ་སོང་ཨ། འདི་ཚར་སོང་ཨ། ཁྱེད་རང་ཚོ་མཐོང་གི་འདུག་ཨ། འདི་ཁ་སང་ཚར་སོང་དྲན་སོང་། ད་བསོད་ནམས་ཀྱི་ལས། བསོད་ནམས་མ་ཡིན་པའི་ལས། མི་གཡོ་བའི་ལས་ཟེར་ན་ག་རེ་ལབ་ཀྱི་ཡོད་མེད་འདི་འགྲེལ་བཤད་ཞུས་ཚར་ཡིན་དྲན་སོང་། འདི་ཚར་སོང་ཨ་སློབ་ཕྲུག་ཚོ། ཨོ་འདི་རྒན་ལགས་ཚར་སོང་། ཨོ་ཡ་ཡ་ལགས་སོ། ད་དེ་རིང་ང་ཚོ་བཤད་ཡ་དེ་ལས་ཀྱི་ཚུལ་བཞི་ཟེར། ད་ལས་ལ་དབྱེ་བ་མི་འདྲ་བ་ཚུལ་བཞི་བཤད་སྟངས་བྱས། ད་འདི་ག་རེ་ཟེར། ལས་ངེས་པ་ཟེར་གཅིག་རེད། ལས་འཕེལ་ཆེ་བ་ཟེར། ལས་བྱས་པ་ཆུད་མི་ཟ་བ་ཟེར་གཅིག་རེད། ལས་མ་བྱས་ན་མི་འཕྲད་པ་ཟེར་ཏེ། འདིའི་སྐོར་ལ་ད་དེ་རིང་ང་ཚོ་འདིའི་སྐོར་ལ་བཤད་ཡ་གི་འབད་བརྩོན་བྱེད་ཀྱི་རེད་བ། ཨ་ནི་གཅིག་བྱས་ན་ཁྱེད་རང་ཚོ་ཆུ་ཚོད་དང་པོ་དང་སྐར་མ་20་རེད་མ་ཟིན་དེ་སྔོན་ལ་ང་ལ་ལབ་ཤོག་ཡང་ཁྱེད་རང་ཚོ་ཡང་ག་རེ་ཟེར་ཁ་ལག་དང་ཁ་ལག་ཟ་འགྲོ་ར་ཡང་ངས་འདི་བཀག་བཞག་ན་ཡག་པོ་མེད། མཚམས་རེ་ངས་གཅིག་བཤད་བསྡད་དུས་ཆུ་ཚོད་འདི་ངས་དྲན་པ་བརྗེད་འགྲོ་གི་འདུག་ཆུ་ཚོད་དང་པོ་དང་ཨ་ནི་སྐར་མ་20་ཟིན་འགྲོ་འདུག་ན་ང་ལབ་ཤོག་འོ་ཡ། ད་ལས་ངེས་པ་ཟེར་དང་པོ། ད་འདི་གནད་འགག་ཚ་བོ་ཞེ་པོ་རེད། ད་ལས་འབྲས་ཀྱི་རྣམ་གཞག་ནང་འདི་དཔེ་གནད་འགག་ཚ་ཤོས་ཅིག་རེད། ད་ཁྱེད་རང་ཚོ། ཁྱེད་ཚོ། ད་འདི་ཡིན་གཅིག་མིན་གཅིག་ཁྱེད་ཚོ་སེམས་ལ་བཞག་ཨ། བྱས་ཙང་ལས་ངེས་པ་ཟེར་དེ་ག་རེ་ཟེར་དགོས་རེད་ཟེར་ན། ལས་ངེས་པ་ཟེར་ད་འདིར་མི་དགེ་བ་ལས་སྡུག་བསྔལ་འབྱུང་། སྡུག་བསྔལ་ཀུན། དེ་བཞིན་ངན་འགྲོ་ཐམས་ཅད་དུ་རེད། ད་ཐམས་ཅད་དེ་ད་ཆ་ཐམས་ཅད་བྲིས་ཤིག་དགེ་ལས་བདེ་འགྲོ་ཐམས་ཅད་དང་། སྐྱེ་བ་ཀུན་ཏུ་བདེ་བ་སྟེ། ཡ་སློབ་ཕྲུག་ཚོ་གོ་འདུག་གས། གོ་འདུག་ཨ། ཚང་མ་ལ་གོ་འདུག་འོ་ཡ། ད་ལས་ངེས་པ་ཟེར་འདི་ག་རེ་ཟེར་ན། ཨོ་གོ་འདུག་རྒན་ལགས། ཨོ་མར་སི་པན་བཏབ་སོང་ན། ཨ་ནི་འབྲས་བུ་སི་པན་སྐྱེ་གི་རེད། ཨ་ནི་མར་ཨམ་བཏབ་པ་ཡིན་ན་འབྲས་བུ་དེ་ཨམ་སྐྱེ་གི་རེད་བ། བྱས་ཙང་འོ་འདི་དང་གཅིག་པ་ད་ལས་ངེས་ཀྱི་རེད་ཟེར་ནས། མར་བཏབ་ཡས་དེ་སི་པན་བཏབ། ཡར་སྐྱེ་ཡས་དེ་ཨམ་ཟེར་སྐྱེ་གི་མ་རེད་བ། ཡང་ན་མར་ཨ་ནི་ག་ལ་ཨམ་དེ་བཏབ། ཡར་སྐྱེ་ཡས་དེ་སི་པན་སྐྱེ་གི་མ་རེད་བ། བྱས་ཙང་ས་བོན་རོ་མངར་མོ་ཅིག་བཏབ་ཡོད་ན་འབྲས་བུ་རོ་མངར་མོ་ཞིག་སྐྱེ་གི་རེད། ས་བོན་ཁ་ཚ་བོ་ཅིག་བཏབ་ཡོད་ན་འབྲས་བུ་དེ་ཁ་ཚ་བོ་ཞིག་སྐྱེ་གི་རེད་བ། བྱས་ཙང་མར་བཏབ་ཡས་དེ་ཁ་ཚ་བོ་ཞིག་བཏབ། ཡར་སྐྱེ་ཡས་དེ་མངར་མོ་སྐྱེ་ཡས་དེ་ཡོང་གི་མ་རེད་ཟེར་བ་ད། བྱས་ཙང་ང་རང་ཚོ་མི་ཚེ་ནང་ལོགས་ལ་ཡ། ཨ་ནི་ལས་མི་དགེ་བ་བྱས་པ་ཡིན་ན་དེའི་འབྲས་བུ་སྡུག་བསྔལ། ཚེ་འདི་ལ་སྡུག་བསྔལ། ཚེ་རབས་ཕྱི་མ་རྣམས་ལ་ཡ། ཨ་ནི་ངན་འགྲོ་ངན་སོང་གི་གནས་ལ་སྐྱེས་ནས་སྡུག་བསྔལ་མྱོང་དགོས། འོ་འདི་ཆགས་འགྲོ་གི་རེད། ད་གལ་སྲིད་ང་རང་ཚོ་མི་ཚེ་ནང་ལོགས་ལ་ཡ་ལས་དགེ་བ་ཟེར་བྱས་ཡོད་ན། ཨ་ནི་དེའི་འབྲས་བུ་དེ་ལ་ཚེ་འདི་ལ་ཡ་བདེ་བ། ཨ་ནི་ཚེ་རབས་རྗེས་མ་རྣམས་ལ་ཡ་ཨ་ནི་བདེ་འགྲོ་ལ་སྐྱེས་ནས་ཨ་ནི་བདེ་བ་ཐོབ་ཡ་ལ་སོགས་པ་ཡོང་གི་རེད་ཞེས་ད་འདི་གསུངས་ཡོད། ད་ལས་ངེས་པ་རེད། ད་ལས་ངེས་པ་རེད་ཟེར་འདི་གིས་ཨ་ནི་ག་རེ་བསྟན་དགོས་ཟེར་ན། ང་རང་ཚོ་བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད་བ། བྱས་ཙང་ང་རང་ཚོ་མི་འདོད་པའི་སྡུག་བསྔལ་དེ་མི་དགེ་བའི་ལས་ལ་བརྟེན་ནས་ཡོང་གི་ཡོད་པ་དང་། ཨ་ནི་འདོད་པའི་བདེ་བ་དེ་ཨ་ནི་དགེ་བའི་ལས་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་ཙང་། ལས་ངེས་པ་འདི་གཉིས་ཏག་ཏག་ག་རེ་རྒྱུ་དང་འབྲས་བུ་གཉིས་དེ་ཏག་ཏག་ངེས་ཀྱི་ཡོད་པ་ཡིན་ཙང་། ད་བདེ་བ་འདོད་མཁན་ཡིན་ན་ཨ་ནི་དགེ་བ་བྱེད་དགོས་རེད་མ་གཏོགས་མི་དགེ་བའི་ལས་བྱེད་རྒྱུ་ཡོད་མ་རེད་ཟེར། འོ་འདི་གསུང་གི། སྡུག་བསྔལ་འདོད་ཀྱི་མེད་ན་མི་དགེ་བའི་ལས་བྱེད་རྒྱུ་ཡོད་མ་རེད། དགེ་བའི་ལས་བྱེད་དགོས་རེད། བདེ་བ་འདོད་ཀྱི་ཡོད་པ་ན་མི་དགེ་བའི་ལས་བྱེད་རྒྱུ་ཡོད་མ་རེད། ཨ་ནི་དགེ་བ་བྱེད་དགོས་རེད་ཟེར། ཙང་ང་ཚོ་འདུག་སེ་བྱས་ནས་ སྒོམ་བརྒྱབ་ནས་བསམ་བློ་བཏང་དུས་ནམ་རྒྱུན་ང་ཚོ་ག་ཟེར་བ་རེད། སྐྱེས་བུ་འབྲིང་གི་ཨ་ནི་ཉམས་ལེན་སྐོར་ལ་ཡ་ཨ་ནི་ལས་འབྲས་དང་དུ་བསམ་བློ་བཏང་དུས་ལས་ངེས་པ་འདི་ཁ་ཐུག་ལ་ཨ་ནི་མི་དགེ་བའི་ལས་ལ་འཇུག་རྒྱུ་མེད་པའི་ཨ་ནི་བསམ་བློ་དེ་ཤུགས་ཆེར་བཏང་གི་ཡོད་རེད། དང་པོ་ལས་ངེས་པ་འདི་བྱས། དེ་ནས་འདི་རྗེས་ལ་ཡ་ཨ་ནི་འདིར་ད། ལས་ངེས་པ་འདི་རྗེས་ལ་ལས་འཕེལ་ཆེ་བ་ཟེར་རེད་ད། ལས་འཕེལ་ཆེ་བ། ད་ལས་འཕེལ་ཆེ་བ་ལབ་ན་ག་རེ་ལས་དེ་ཡར་འཕེལ་གྱི་རེད་ཟེར་བ་རེད་ད། ལས་ཡར་འཕེལ་གྱི་རེད་ཟེར། ད་ཨིན་སྐད་ཐོག་ལ་ཞུ་བ་ན་ཨེག་སི་པེན་ཌི་ཆགས་ཀྱི་རེད་ཟེར་བ་ཨེག་སི་པེན་ཌི། So whatever the karma that you have committed, that kind of karma can be expandable. ཕ་ཡ་ཤུགས་ཁ་ལོ་ཡ་ཆེ་རུ་འགྲོ་གི་རེད་ཟེར་བ་ད། ཨོ་འདི་རེད། དཔེར་ན་ཆ་བཞག་ཡིན་ན། ང་རང་ཚོ་ས་བོན་མར་བཏབ་དུས། ཨམ་བཏབ་དུས་ཙམ་པ་ལ་ཨམ་གྱི་རུས་ཁོག་འདྲ་བོ་ཞིག་རྡོག་རྡོག་ཅིག་མར་བཏབ་ཀྱི་ཡོད་མ་རེད་ཆུང་ཆུང་ཞིག་ཡིན་ནའི་འབྲས་བུ་སྐྱེ་དུས་ཤིང་གི་སྡོང་པོ་ཆེན་པོ་ཞིག་སྐྱེ་གི་རེད་བ། འདིའི་སྒང་གི་ཡང་ཡལ་ག་དང་ཨ་ནི་ལོ་མ་དང་ཨ་ནི་ཨམ་གྱི་འབྲས་བུ་མང་པོ་ཞིག་སྐྱེ་གི་འདུག་འོ་འདི་ནང་བཞིན་རྒྱུ་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད་དེ་འབྲས་བུ་དེ་ཆེན་པོ་སྨིན་གྱི་རེད། བྱས་ཙང་ང་རང་ཚོའི་ལས་ཟེར་དེ་ལས་ཆུང་ཆུང་མ་གཏོགས་བྱེད་ཀྱི་ཡོད་མ་རེད་དེ། འདིའི་འབྲས་བུ་དེ་སྨིན་ཡོང་དུས་འབྲས་བུ་དེ་ཆེན་པོ་ཞེ་པོ་ཅིག་སྨིན་ཡོང་གི་རེད། བྱས་ཙང་ལས་འཕེལ་ཆེ་བ་ཟེར་དོན་དག་འདི་རེད། མཁྱེན་སོང་། བྱས་ཙང་ང་རང་ཚོས་ལས་ཅིག་བསགས་ནས་ཨ་ནི་ལས་དེ་གི་འབྲས་བུ་དེ་དུས་ཚོད་རིང་པོ་གི་རྗེས་ལ་སྨིན་ཡོང་དུས་ཙམ་པ་ལ་འབྲས་བུ་དེ་ཆེན་པོ་སྨིན་གྱི་ཡོད་རེད། བྱས་ཙང་མི་དགེ་བའི་ལས་ཡིན་ན་མི་དགེ་བའི་ལས་ཆུང་ཆུང་བྱས་པ་དེ་གི་དུས་ཚོད་རིང་པོ་རྗེས་ལ་འབྲས་བུ་ཆེན་པོ་སྨིན་བསྡད་ཡ་དང་། ལས་དགེ་བ་བྱས་པ་ཡིན་ན་དགེ་བའི་ལས་དེ་གི་འབྲས་བུ་དེ་དུས་ཚོད་རིང་པོ་རྗེས་ལ་རྐྱེན་གྱིས་འཕྲད་ནས་སྨིན་ཡོང་དུས་ཙམ་པ་ལ་འབྲས་བུ་ཆེན་པོ་ཅིག་སྨིན་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་བདེ་བ་འདོད་ཀྱི་ཡོད་རེད་བ། ང་ཚོ་དགེ་བའི་ལས་ཀྱི་འབྲས་བུ་ཆེན་པོ་དེ་འདོད་ཀྱི་ཡོད་རེད་ད། འདོད་ཀྱི་ཡོད་ཙང་དགེ་བའི་ལས་དེ་བྱེད་དགོས་རེད། མི་དགེ་བའི་ལས་ཀྱི་འབྲས་བུ་སྡུག་བསྔལ་ཆེན་པོ་དེ་འདོད་ཀྱི་མེད་པ་ཡིན་ཙང་མི་དགེ་བའི་ལས་དེ་བྱེད་རྒྱུ་ཡོད་མ་རེད། ང་ཚོའི་ལས་དེ་ཨ་ནི་དུས་ཚོད་རིང་པོ་ཅིག་རྗེས་ལ་རྐྱེན་འཕྲད་ཡོང་དུས་ཙམ་པ་ལ་ལས་དེ་ཡར་འཕེལ་བྱས། ཨ་ནི་འབྲས་བུ་ཆེན་པོ་སྨིན་ཡོང་གི་རེད་ཅེས་ད་འདི་གསུངས་པ་རེད། ངས་དཔེ་འདྲ་བོ་ཞུ་བ་ཡིན་ན་སངས་རྒྱས་ཞལ་བཞུགས་པའི་སྒང་ལ་ཨ་ནི་ཁ་ལོ་རེད། དགེ་སློང་ལ་ཡ་ཨ་ནི་མི་གཅིག་གིས་སྤྲེའུ་ཟེར་དེ་འདྲས། ད་དགེ་སློང་ཡང་མཆོང་རྒྱག་རྒྱག་འགྲོ་མཁན་ཅིག་ལ་སྤྲེའུ་ལབ་ནས་ཁོའི་མིང་འདོགས་བཏགས་རེད་བ། དེ་ཁོ་རང་འདིའི་འབྲས་བུ་འདི་ལ་ཡ་རྐྱེན་གྱིས་འཕྲད་ལས་འདི་འདྲ་བསགས་པའི་འབྲས་བུ་འདི་ལ་ད་ཁོ་ཚིག་སེམས་གཏིང་ནས་སྤྲེའུ་ནང་བཞིན་ལབ་ཡིན་གྱི་རེད། སྤྲེའུ་ནང་བཞིན་མཐོང་ལབ་ཡིན་གྱི་རེད་བ། མིང་འདོགས་འདི་འདྲ་ཞིག་བཏགས་ཡིན་ཟེར་བ། ཨ་ནི་འདིའི་འབྲས་བུ་འདི་ལ་ཨ་ནི་ཁོ་རང་སྤྲེའུ་500་ཐམ་པ་ལ་སྐྱེ་བ་ལེན་དགོས་ཡ་དེ་འདྲའི་གནས་སྟངས་དེ་འདྲ་བྱུང་བ་རེད་ཟེར་བ། བྱས་ཙང་ཐབས་དེ་ག་ལ་ལྟ་གི་ཡིན་ན། མི་ལ་མིང་འདོགས་སྤྲེའུ་ལབ་ནས་བཏགས་ཡ་དེ་མིང་འདོགས་ཆུང་ཆུང་ང་རང་ཚོ་ནམ་རྒྱུན་མིང་འདོགས་དེ་ཚོ་དཔེ་སྣང་མེད་བྱས་ནས་རྐང་བཙུགས་ནས་ལབ་གི་ཡོད་རེད་ད། བྱས་ཙང་མིང་འདོགས་དེ་ཆུང་ཆུང་ཞིག་མ་གཏོགས་ལས་དེ་དུས་ཐབས་དེ་ག་ལ་ལྟ་ན་ཆུང་ཆུང་ཞིག་མ་གཏོགས་མེད་པ་འདྲ་ཅིག་ཡོད་རེད། ཡིན་ནའི་འདིའི་འབྲས་བུ་དེ་གཅིག་མྱོང་འོང་དུས་ཙམ་པ་ལ་སྐྱེ་བ་500་ཐམ་པ་ཨ་ནི་སྤྲེའུ་ལ་ལེན་དགོས་ཡ་དེ་འདྲ་བྱུང་བ་རེད་ཟེར་བ་རེད། བྱས་ཙང་ལས་ཀྱི་མི་དགེ་བའི་ཆ་ནས་དེ་འདྲ་ཡོང་དགོས། ལས་དགེ་བའི་གི་ཆ་ནས་ཨ་ནི་ག་ཟེར་བ་རེད། ཁྱིམ་བདག་དཔལ་སྐྱེས་ཡིན་ན་ཅིག་རེད། ད་ངས་དེ་གསལ་པོ་དྲན་མ་སོང་། ཁྱིམ་བདག་དཔལ་སྐྱེས་ཀྱིས་ཨ་ནི་ག་ས་སྔས་མ་སངས་རྒྱས་འོད་སྲུང་བཞུགས་པའི་ཁ་ཐུག་ཅིག་དེ་འདྲ་ཅིག་ཡིན་ས་ཡོད། ད་ངས་དེ་གསལ་པོ་དྲན་མ་སོང་། དོན་དག་ག་རེ་ལབ་པ་ཡིན་ན། ཁོ་རང་ཁྱི་གཅིག་ལ་སྐྱེ་བ་ལེན་ནས་ཕག་པ་གཅིག་ལ་སྐྱེ་བ་ལེན་ནས་ཨ་ནི་ཁྱིས་དེད་བྱས་ཨ་ནི་མཆོད་རྟེན་ལ་ཡང་སྐོར་ར་གསུམ་བརྒྱབ་རེད། ད་མཆོད་རྟེན་སྐོར་ར་གསུམ་བརྒྱབ་པའི་ལས་འདི་ད་དུ་ཧབ་དེ་ག་ལྟ་ན་ཆེན་པོ་ཁྱད་མ་རེད་བ། ཡིན་ན་ཡང་འདིའི་འབྲས་བུ་འདི་ལ་ཨ་ནི་ཁོ་རང་དུས་ཚོད་རིང་པོ་ཅིག་ལ་ལས་འདི་ལ་རྐྱེན་འཕྲད་ནས་འབྲས་བུ་སྨིན་ཡོང་དུས་ཙམ་པ་ལ་ཨ་ནི་ཅིག་གི་ལྷ་ཡི་ལུས་འདི་འདྲའི་སྐྱེ་བ་རྗེས་མ་འདི་ལ་ལྷ་ཡི་ལུས་ལས་འདི་གི་འབྲས་བུ་འདི་ལ་ལྷ་ཡི་ལུས་ལ་སྐྱེ་བ་ལེན་པའི་ལོ་རྒྱུས་འདི་འདྲའི་གསུང་ཡ་ཡོད་རེད། བྱས་ཙང་ལས་ཆུང་ཆུང་རེད་དེ་དུས་ཚོད་རིང་པོ་རྗེས་ལ་རྐྱེན་གྱིས་འཕྲད་ནས་འབྲས་བུ་སྨིན་ཡོང་དུས་ཙམ་པ་ལ་འདི་འདྲའི་སྨིན་བསྡད་དེ་འདྲ་ཡོང་གི་ཡོད་རེད་ཅེས་ཞུ་ཡ་ཡིན། བྱས་ཙང་ལས་འཕེལ་ཆེ་བ་ཟེར་ཏེ། བྱས་ཙང་ལས་འཕེལ་གྱི་ཡོད་པ་ཡིན་ཙང་ལས་མི་དགེ་བ་ཟེར་ཏེ་ཨ་ནི་ག་ལ་བ་རེད། ཨ་ནི་ག་དུས་ཡིན་ན་བྱེད་རྒྱུ་ཡོད་མ་རེད། ལས་དགེ་བ་ཟེར་ཏེ་ཨ་ནི་བྱེད་དགོས་ཀྱི་རེད་ཅེས་གསུངས་པ། བྱས་ཙང་ལས་འཕེལ་ཆེ་བ་འདུག་བསམ་བློ་བཏང་ནས་སེམས་གཏིང་ནས་ཨ་ནི་ལས་མི་དགེ་བ་བྱེད་རྒྱུ་མེད་པ། འོ་ད་ད་ལྟ་དཔེར་ན་སྒོམ་འདྲ་བརྒྱབ་བསྡད་ཡོད་ན་སྒོམ་བརྒྱབ་པའི་གནས་སྐབས་ཙམ་མ་ཡིན་པ། ང་རང་ཚོ་མི་ཚེ་ནང་ལོགས་ལ་དངོས་ཡོད་གནས་ཚུལ་ལ་ཡ་མི་ཚེ་སྐྱེལ་ནས་འགྲོ་བའི་སྒང་ལ་ལས་མི་དགེ་བ་དེ་བྱེད་རྒྱུ་མེད་བསམ་ནས་ཀུན་སློང་དེ་ནང་བསམ་བློ་དེ་ནང་ལ་ཚོར་བ་དེ་ཤུགས་དྲག་པོ་ཅིག་སླེབས་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། འོ་འདིར་ད། འོ་ད་འདིར་ད་ཁྱེད་ཚོ་ལས་ཟེར་འཕེལ་གྱི་རེད་ཟེར་ད། འོ་འདིར་ད། ད་ལས་མ་བྱས་ན་མི་འཕྲད་པ་ཟེར་དེ་རེད། ལས་ཟེར་དེ་བསགས་མེད་པ་ཡིན་ན་ལས་བྱས་མེད་པ་ཡིན་ན་ལས་དེ་གི་འབྲས་བུ་དེ་འཕྲད་ཀྱི་མ་རེད་བ། འོ་དེ་གསུང་གི་ཡོད་རེད་ད། ལས་ཟེར་དེ་བསགས་མེད་ན་ལས་བྱས་མེད་པ་ཡིན་ན་ལས་དེ་གི་འབྲས་བུ་དེ་འཕྲད་ཀྱི་མ་རེད་ཅེས་གསུང་གི་ཡོད་རེད། དེ་འདི་ད་དེ་ག་རེ་བསྟན་དགོས་ལབ་ན། ལས་དགེ་བ་དེ་བྱེད་དགོས་རེད། ལས་དགེ་བ་མ་བྱས་པ་ཡིན་ན་ལས་བྱས་མེད་ན་ལས་དེ་འབྲས་བུ་བདེ་བ་དེ་སྨིན་ཡ་ཡོད་མ་རེད་བ། དགེ་བ་དེ་བྱེད་དགོས་ཀྱི་རེད་ཟེར་བསམ་བློ་བཏང་། ལས་ཨ་ནི་ཟེར་དེ་ལས་མ་བྱས་ན་མི་འཕྲད་པ་ཟེར་མི་དགེ་བ་ལ་བསམ་བློ་བཏང་དུས། ལས་དེ་མ་བྱས་པ་ཡིན་ན་མི་དགེ་བའི་ལས་མ་བྱས་ན་མི་དགེ་བའི་ལས་ཀྱི་འབྲས་བུ་སྡུག་བསྔལ་དེ་མྱོང་དགོས་ཀྱི་ཡོད་མ་རེད། བྱས་ཙང་ལས་མ་བྱས་ན་མི་འཕྲད་པ་བསམ་བློ་བཏང་དུས་ད་དུང་ཡིན་ན་ཡང་མི་དགེ་བའི་ལས་དེ་བྱེད་རྒྱུ་མེད་པ་དང་དགེ་བའི་ལས་དེ་བྱེད་དགོས་ཀྱི་ཡོད་པ། མ་བྱས་ན་དེའི་འབྲས་བུ་དེ་འཕྲད་ཀྱི་མ་རེད། འབྲས་བུ་བདེ་བ་དེ་ང་ཚོ་ཚེ་འདི་དང་ཚེ་ཕྱི་མ་གཉིས་ཀ་ལ་འབྲས་བུ་བདེ་བ་དེ་དགོས་ཀྱི་ཡོད་པ་ཡིན་ཙང་ལས་དེ་ངེས་པར་དུ་བྱེད་དགོས་རེད། མ་བྱས་ན་འབྲས་བུ་དེ་འཕྲད་ཀྱི་མ་རེད། ལས་མི་དགེ་བ་ཟེར་དེ་དེའི་འབྲས་བུ་སྡུག་བསྔལ་ཡིན་པ་ཡིན་ཙང་དེ་ཚེ་འདི་དང་ཚེ་ཕྱི་མ་གཉིས་ཀ་ལ་འདོད་ཀྱི་མེད་པ་ཡིན་ཙང་ལས་དེ་མ་བྱས་པ་ཡིན་ན་དེའི་འབྲས་བུ་དེ་འཕྲད་ཀྱི་མེད་པ་ཡིན་ཙང་དེ་བྱེད་རྒྱུ་མེད་བསམ་པའི་སེམས་གཏིང་ནས་ད་ཚོར་བ་འདྲ་བོ་དེ་ད་སླེབས་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། བྱས་ཙང་ལས་མ་བྱས་ན་མི་འཕྲད་པ། ད་དེ་དངོས་ཡོད་གནས་ཚུལ་ལ་རེད་དོ། ད་སངས་རྒྱས་ཞལ་བཞུགས་པའི་གནས་སྐབས་དེ་ཚོ་ལ་ཡ་ག་རེ་ག་རེ་བྱུང་ཡོད་མེད་ངས་དེ་ཚོ་ད་འགྲེལ་བཤད་ད་ཞུ་གི་མེད་དེ། ཨ་ལས་དང་པོ་སྔོན་ལ་ང་རང་ཚོ་མི་ཚེ་ད་ག་རང་ནང་ལོགས་ལ་མི་ཁ་ཤས་ག་རེ་ཟེར་དགོས་རེད། ཞེད་སྣང་ཚ་བོ་དེ་འདྲའི་གནས་ཚུལ་དེ་འདྲ་བྱུང་བ་ཡིན་ན་ཡང་ཨ་ནི་ག་ལབ་དགོས་རེད། ཁོ་ལ་གནས་ཚུལ་གང་ཡང་མ་ལྷག་པ་འདྲ་བོ་དེ་འདྲ། མི་ཁ་ཤས་ཨ་ནི་ག་ལབ་དགོས་རེད། གནས་ཚུལ་རྐྱེན་ཆུང་ཆུང་འདི་འདྲ་འཕྲད་ནས་དཔེར་ན་ཆ་བཞག་ན་དེ་རིང་སང་ཉིན་རྐང་འཁོར་ཟེར་བ་རེད། སའི་ཀལ་ལབ་རེད། སའི་ཀལ་ཞོན་འགྲོ་ནས་དུ་བ་ཅིག་བརྡབས་ནས་མི་ཤི་ཤག་ཟེར་མཁན་དེ་འདྲ་ཡོད་རེད། ཁ་ཤས་དུ་བ་ལ་མེ་མདའ་ཕོག་ཤག་ཟེར་ཡ་འདྲ་བོ་དེ་འདྲ་དང་མོ་ཊ་གི་ཤུགས་ཆེན་པོ་དེ་འདྲ་བརྡབས་ཤག་ཟེར་ན་མ་ཤི་མཁན་དེ་འདྲ་ཡོད་རེད། ཁོ་བྱས་ཙང་ཤི་ཡས་ཀྱི་ལས་དེ་བསགས་མེད་པ་ཡིན་ཙང་ཨ་ནི་ཁོ་མ་ཤི་ཡ་ད། ཤི་ཡས་ཀྱི་ལས་བསགས་ཡོད་ན་རྐྱེན་ཆུང་ཆུང་ཞིག་འཕྲད་པ་ཙམ་གྱིས་ཤི་འགྲོ་ཡ་དེ་འདྲ་ཡོང་གི་འདུག་ངས་ཁྱེད་རང་ཚོ་ལ་ཡ་སྒྲུང་ཅིག་ཞུ་ར། སྔོན་མ་དེ་བ་ཅིག་རེད། ད་ལོ་གཅིག་ལྷག་ཕལ་ཆེར་ལོ་གཉིས་སུ་འགྲོ་ཡོད་འགྲོ། དེ་འདྲ་རེ་འགྲོ་ཡོད་ཀྱི་རེད། ད་ངས་གསལ་པོ་ད་ལོ་ག་ཚོད་འགྲོ་ཡོད་མེད་གསལ་པོ་དྲན་མི་འདུག་སྟེ། Times of India གི་ཚགས་པར་ཅིག་ནང་འདི་བལྟས་ཤག་ཤིམ་ལ་ལབ་ཡ་ཅིག་ཤིམ་ལ། རྒྱ་གར་ད་ལྟ་ཧི་མ་ཅལ་གྱི་ས་ཆ་ཤིམ་ལ་ལབ་ཡ་དེ་ལ་ཨ་ནི་རྒྱ་གར་གྱི་ད་ག་ལབ་དགོས་རེད། མོ་ཊ་བཏང་མཁན། དེ་རིང་སང་ཉིན་ཊྲག་ཌ་རའི་ཝར་ལབ་འདུག་ཊྲག་ཌ་རའི་ཝར། མཚན་ནག་གུང་ལ་ཊྲག་བཏང་ཕྱིན་རྗེས་ཨ་ནི་དེ་ནི་མར་གཡང་སྒང་ནས་མར་འཛེགས་འདུག་ཁོ། གཡང་སྒང་ནས་མར་འཛེགས་རེད། བྱས་ཙང་གཡང་སྒང་ནས་མར་འཛེགས་དུས་ཨ་ནི་ད་སང་ཉིན་ཞོགས་ཀས་ཀྱི་མི་དེ་ཚོ་དེ་ནི་མར་ཊྲག་ཅིག་འཛེགས་ཡོད་པ་ཧ་གོ་བྱས་ཨ་ནི་ལྟ་ག་ཕྱིན་དུས་མ་གིའི་འོག་ལ་ལྟ་ག་ཕྱིན་དུས་ཨ་ནི་ཁོ་ཊྲག་ད་ཡི་ད་ཕ་གི་ཐེ་ཅི་གུ་ཅི་བཟོས་ཚར་དང་ཁོ་རང་མར་འཛེགས་བྱས་ཤིང་སྡོང་ཅིག་སྒང་ལ་འཛེགས། ཤིང་གི་ཡལ་ག་ཡལ་ག་ག་ལབ་རེད། སྦོམ་པོ་ཅིག་ཁོའི་གྲོད་ཁོག་ནས་མར་ཟུག་བྱས་རྒྱབ་ལོགས་ལ་མར་ཐོན་བསྡད་ཡོད་ཟེར། ཁོ་ད་དུང་མ་ཤི་བྱས་ལྷག་བསྡད་ཡོད་ཟེར། ཡི་གེ་ཤིང་སྡོང་སྒང་ལ། རྗེས་ལ་ཨེམ་བུ་ལན་སི་ལབ་པ་རེད། ད་སྨན་ཁང་གི་མོ་ཊ་དེ་སླེབས། ཨ་ནི་ཨེམ་ཆི་སླེབས། ཨ་ནི་ཤིང་གི་ཡལ་ག་མདུན་ནས་སོག་ལེ་གིས་དྲས། རྒྱབ་ནས་སོག་ལེ་གིས་དྲས། ཤིང་གི་ཡལ་ག་ཡོད་པ་ཁོ་རང་སྨན་ཁང་ལ་འཁྱེར་ཕྱིན་པ། སྨན་ཁང་ལ་འཁྱེར། ཨ་ནི་རྗེས་ལ་ཡ། སྨན་ཁང་ནས་གཤག་བཅོས་བཏང་ག་ལེ་ག་ལེ་ཤིང་གི་ཡལ་ག་དེ་མར་བཏོན་འདུག་བཏོན་ནས་ཁོ་ག་ལེ་ག་ལེ་དྲག་འདུག་ད་དེ་འདྲའི་གནས་ཚུལ་བྱུང་འདུག་ཟེར་འདི་ཚོ་ཚགས་པར་ནང་དེ་འདྲ་བྲིས་བཞག་བྱས་ཙང་ལས་ཞེད་སྣང་ཚ་བོ་དེ་འདྲའི་འཕྲད། རྐྱེན་དེ་འདྲའི་ཞེད་སྣང་ཚ་བོ་འཕྲད་ན་ཡང་ཤི་ཡས་ཀྱི་ལས་དེ་བསགས་མེད་པ་ཡིན་ན་ཁོ་ཤི་གི་མི་འདུག་འོ་དེ་འདྲས་ཡོད་རེད། སྔོན་མ་དེ་བ་ལ་ཨ་རི་གི་ད་ལྟ་ད་ག་ལབ་ཨ་རི་གི་གྲོས་ཚོགས་ཀྱི་འཐུས་མི་ལབ་ར། འོ་དེ་འདྲས་ཅིག་བུ་མོ་ཅིག་ཡོད་རེད། བུ་མོ་ལོ་ཆུང་ཆུང་ཅིག་མོ་རང་སྤྱིར་བཏང་ནས་བོད་དོན་ལ་ཡ་རྒྱབ་སྐྱོར་བ་ཞེ་པོ་ཅིག་རེད། ད་བོད་དོན་སྒང་ལ་དཔེ་མི་སྲིད་པའི་ཤུགས་རྒྱག་མཁན་ཅིག་རེད་མོ་རང་། ཨ་ནི་མོ་ལོ་ཆུང་ཆུང་ཞེ་པོ་ཅིག་རེད། ཨ་ནི་སྤྱིར་བཏང་ནས་ཨ་རི་གི་གྲོས་ཚོགས་ཀྱི་འཐུས་མི་ནང་ལོགས་ལ་མོ་ཏོག་ཙམ་སྐད་གྲགས་ཚ་བོ་འདྲ་བོ་ཅིག་རེད། ལོ་ཆུང་བ་ན། མི་ཚང་མས་ཀྱིས་བསྔགས་བརྗོད་བྱེད་ས་དང་དགའ་བོ་བྱེད་ས་འདྲ་བོ། ཡིན་ནའི་མོ་རང་ལ་མ་དགའ་བ་ཅིག་གིས་ཨ་ནི་མོ་ཚོང་ཁང་ཅིག་ནང་ཅ་ལག་ཉོ་ག་ཕྱིན་དུས་ཙམ་པ་ལ་མོ་ལ་མེ་མདའ་བརྒྱབ་པ་དང་། མེ་མདའ་བརྒྱབ་ནས་མདེའུ་འདི་ནས་མདེའུ་ཕོག་ཅིག་འདི་ནས་མར་ཐོན་པའི་སྐད་ཆ་ཡོད་རེད། ཨ་ནི་མོ་ཕྱིས་སུ་སྨན་ཁང་ལ་ཁྲིད་བྱས་གཤག་བཅོས་བཏང་བྱས་ཨ་ནི་མོ་ཤི་ཡོད་མ་རེད། གང་ལྟར་དྲག་པ་རེད་ད། བྱས་ཙང་ད་ངའི་བློ་འདི་ལས་སླ་བོ་དྲག་ས་མ་རེད། བྱས་ཙང་ད་འདི་འདྲ་བྱས་ནས་གང་ལྟར་རྐྱེན་ཆེན་པོ་འདི་འདྲ་འཕྲད་པ་ཡིན་ན་ཡང་ཤི་གི་མི་འདུག་ལས་མ་བྱས་ན་མི་འཕྲད་པ་ཟེར་དེ་རེད། ད་ང་ཚོ་ལས་བྱས་ཡོད་པ་ཡིན་ན་ཨ་ནི་རྐྱེན་ཆུང་ཆུང་ཅིག་མ་གཏོགས་འཕྲད་དགོས་མ་རེད། ཨ་ནི་ཤི་འགྲོ་གི་འདུག་མི་ཁ་ཤས་འདི་བ་ལ་སྐས་འཛེག་སྒང་ནས་མར་བརྡབས་ནས་ཤི་མཁན་འདི་འདྲ་ཡོད་ད། རྐྱེན་ཆུང་ཆུང་མ་གཏོགས་མ་འཕྲད་པ་ཡིན་ནའི། མི་ཁ་ཤས་འདི་བ་རྐང་འཁོར་ཞོན་བརྡབས་ནས་ཤི་མཁན་འདི་འདྲ་ཡོད་རེད། བྱས་ཙང་ང་རང་ཚོ་ལས་ཟེར་དེ་མ་བྱས་པ་ཡིན་ན་མི་འཕྲད་པ་ཟེར་དེ་སངས་རྒྱས་ཞལ་བཞུགས་པ་ཙམ་མ་ཡིན་པ་དེ་རིང་སང་ཉིན་ཡིན་ནའི་ཁོ་དངོས་ཡོད་གནས་ཚུལ་ཡོང་བསྡད་པ་ཅིག་རེད། ད་སངས་རྒྱས་ཞལ་བཞུགས་པའི་སྒང་ལ་ལོ་རྒྱུས་ཀྱི་ཐོག་ལ་ག་རེ་གསུངས་ཡོད་ལབ་ན། ཕལ་ཆེར་དགེ་སློང་མ་ཨུཏྤ་ལ་ཟེར་དེ་ཡིན་པ་འདྲ། དགེ་སློང་མ་ཨུཏྤ་ལ་དེ་ཕལ་ཆེར་ཡིན་ས་ཡོད། དགེ་སློང་མ་ཨུཏྤ་ལ་མོ་རང་ཨ་ནི་དང་པོ་ག་ཟེར་བ་རེད། རྒྱ་གར་ནང་ལ་ལུགས་སྲོལ་དེ་འདྲ་ཞིག་འདུག་ཁྱོ་ག་ཤི་སོང་ན་སྐྱེ་དམན་གསོན་པོ་མེ་སྲེག་བཏང་ཡ་དང་། ཡང་རིགས་ཁ་ཤས་ཁྱོ་ག་ཤི་སོང་ན་སྐྱེ་དམན་གསོན་པོ་ཁོ་རང་ཁྱོ་ག་རོ་མཉམ་དུ་ས་ལ་སྦས་ཡ་དང་། འོ་དེ་འདྲའི་སྔོན་མ་རྒྱ་གར་ལུགས་སྲོལ་དེ་འདྲ་འདུག་ཁོ་རང་ཚོ། ཨ་ནི་ཕྱིས་སུ་ད་དེ་རྒྱ་གར་རང་བཙན་རག་ནས་ཨ་ནི་དེའི་རྗེས་ལ་ཨ་ནི་གྷན་དྷི་དང་ཨ་ནི་ཌོག་ཊར་ཨམ་བེད་ཀར་དང་དེ་ཚོ་གིས་ད་རིགས་དམན་པ་དང་དེ་ཚོ་ལ་ཡ་འཐུང་ཆུ་བཏུང་མ་ཆོག་ཡ་བཟོ་འདྲ་བོ་དང་དེ་ཚོ་གི་ད་ཅིག་ཡོད་ར། རྒྱ་གར་ནང་སྔོན་མ་ཁོ་རང་ཚོ་གི་བསམ་བློ་བཏང་སྟངས་ཅིག་འོ་འདི་གས་འདི་ད་ཅིག་ཆོས་ལུགས་དང་ཡང་འབྲེལ་བ་ཡོད་སྲིད་ཀྱི་རེད་ལ། གང་ལྟར་འདི་གས་ཚང་མ་མེད་པ་བཟོས་ར། འདི་གནའ་སྔ་མོ་རྒྱ་གར་ལ་ཡོད་དེ་དོ། དེ་དགེ་སློང་མ་ཨུཏྤ་ལ་དེ་དང་པོ་མོ་རང་ཆང་ས་བརྒྱབ། ཨ་ནི་ཁྱོ་ག་མཉམ་དུ་ས་འོག་ལ་སྦས། ཨེ་འདྲ་བྱས་བྱས་ཡང་འདི་ནས་ས་མཚན་ནག་གུང་ལ་ཝ་མོ་ཡིན་ན་ཅིག་སླེབས་བྱས་ས་བྲུས་བྱས་ཡང་མོ་འདི་ནས་ཐར། ཡང་ལུང་པ་གཞན་དག་ཅིག་ལ་མོ་བྲོས་ཕྱིན། ཡང་དེ་ལ་ཡང་ཁྱོ་ག་མཉམ་ཆང་ས་བརྒྱབ། ཡང་འདི་ཁྱོ་ག་གྲོངས། ཡང་འདི་ནས་བྲོས། མཐའ་མ་མཐའ་མ་ལུང་པ་གཞན་དག་ཅིག་སླེབས། ཨ་ནི་དེ་ལ་ཡང་མོ་རང་གིས་ད་ཡང་ཁྱོ་ག་མཉམ་དུ་ཆང་ས་བརྒྱབ། ཨ་ནི་དེ་ལ་ཡང་ཁྱོ་ག་དེ་ཤི་དུས་མོ་ཡི་གསོན་པོ་མཉམ་དུ་མེ་སྲེག་བརྒྱབ། ཨ་ནི་གསོན་པོ་མེ་སྲེག་བརྒྱབ་དུས་ཨ་ནི་མེ་སྲེག་བརྒྱབ་དུས་ཨ་ནི་མོ་མ་ཚིག་ག་བྱས། ཨ་ནི་སངས་རྒྱས་ཀྱིས་ག་ཟེར་བ་རེད། ད་མོ་ཨ་ནི་དུས་ལ་བབ་པ། མོ་དུར་ཡས་ཀྱི་དུས་ལ་བབ་པ་བྱས་ཨ་ནི་གཟིགས་བྱས། ཨ་ནི་སངས་རྒྱས་དངོས་སུ་ཁོ་རང་བཅར་དོ། ཨ་ནི་མོ་རང་མེ་ལ་བརྒྱབ་ནས་མེ་སྲེག་བརྒྱབ་དུས་མེ་མ་ཚིག་ཨ་ནི་མོ་འདི་ནས་ཐར་བྱས་བྲོས་འོང་དུས། དམར་ར་མ་བྲོས་འོང་དུས་ཨ་ནི་སངས་རྒྱས་ཀྱིས་ཨ་ནི་ག་རེ་ཟེར་དགོས་རེད་ད། ཆོས་གོས་འདི་གས་དེ་མར་ཕུད་གནང་བྱས་མོ་ལ་ཡར་གཡོགས་བྱས། ཨ་ནི་མོ་ཨ་ནི་ད་དཔེ་འཁོར་བ་ལ་ཁྱོན་ནས་སྙིང་པོ་མེད་པ་མཐོང་བྱས། ཨ་ནི་གཞི་ནས་དགེ་སློང་མ་བྱས་པ་རེད། དགེ་སློང་མ་ཨུཏྤ་ལ་ཟེར་དེ། ད་ལྟ་འདི་སྔོན་ཆོག་དང་ད་ཆོག་ཟེར་ཅིག་དགེ་སློང་སྒྲུབ་དུས་ཙམ་པ། བྱས་ཙང་སྔོན་ཆོག་གི་ནང་ལོགས་ལ་དགེ་སློང་མ་དང་པོ་འདི་སངས་རྒྱས་རང་གི་ཨ་མ་ཟེར་བ་ར། ཨ་མ་མ་ཡ། ཨ་མ་དངོས་གནས་འདི་ཡུམ་སྒྱུ་མ་ལྷ་མཛེས་ཟེར་ར། སངས་རྒྱས་རང་གི་ཨ་མ་ཡུམ་སྒྱུ་མ་ལྷ་མཛེས་འདི་ཨ་ནི་སངས་རྒྱས་འཁྲུངས་ཚར་བའི་རྗེས་ལ་ཡ་བདུན་ཕྲག་གཅིག་གི་རྗེས་ལ་ཨ་ནི་ག་ཟེར་དགོངས་པ་རྫོགས་པ་རེད་ད། ཞེ་ས་མ་ཞུས་ན་ད་དགོངས་པ་རྫོགས་པ་རེད་ད། ཁ་སང་བདུན་ཕྲག་གཅིག་གི་རྗེས་ལ། ད་འདིའི་རྗེས་ལ་ཨ་ནི་ཨ་མ་མ་ཡ་གིས་གསོ་སྐྱོང་གནང་རེད་བ། ཨ་མ་དངོས་གནས་དེའི་མིང་ལ་ང་ཚོ་ཡུམ་སྒྱུ་མ་ལྷ་མཛེས་ཟེར་བ། རྒྱ་གར་གྱི་ཚིག་ལ་མ་ཡ་ལབ་པ་རེད་ད། མ་ཡ་ཟེར་བ་རེད། ཨ་ནི་ཨ་མ་ཡ་གསོ་སྐྱོང་གནང་མཁན་གྱི་ཨ་མ་དེའི་མིང་ལ་ང་ཚོ་སྐྱེ་དགུ་བདག་མོ་ཟེར་བ་བོད་སྐད་ནང་། ཨ་ནི་རྒྱ་གར་གྱི་ཚིག་ལ་པྲ་ཇཱ་པ་ཏི་ཟེར། མོ་རང་གི་མིང་ལ། མོ་རང་གི་མཚན་ལ་པྲ་ཇཱ་པ་ཏི་ཟེར། ད་བྱས་ཙང་པྲ་ཇཱ་པ་ཏི་འདི་ཨ་ནི་རྗེས་མ་ཨ་ནི་ག་ཟེར་བ་རེད། ད་དེ་སྐོར་ཡང་འདི་ཁ་པར་འདི་ཁྱད་མཚར་ཞུ་ཆོག་གསལ་ཞུ་ན། བྱས་ཙང་ཨ་ནི་པྲ་ཇཱ་པ་ཏི་འདི་རྗེས་མ་ཨ་ནི་མོ་རང་དགེ་སློང་མ་བྱས། ད་དགེ་སློང་མ་སྔོན་ཆོག་གི་དགེ་སློང་མ་དང་པོ་འདི་མོ་རང་དང་ཨ་ནི་ཤཱཀྱའི་གི་རིགས་ཀྱི་བུ་མོ་500་ཐམ་པ་ཨ་ནི་དགེ་སློང་མ་མཉམ་དུ་བསྒྲུབས་པ་རེད་ཟེར་ནས་གསུང་གི་ཡོད། བྱས་ཙང་ད་གང་ལྟར་དགེ་སློང་མ་སྔོན་ཆོག་གི་དང་པོ་འདྲ་བོ་འདི་མོ་རང་ཆགས་ཏེ། ད་ཆོག་ཟེར་ཡ་ཅིག་ད་ཆོག་གི་དགེ་སློང་མ་དང་པོ་འདི་དགེ་སློང་མ་ཨུཏྤ་ལ་ཟེར་ཡ་ཆགས་ཏེ། ད་གང་ལྟར་འོ་འདི་འདྲ་རེད། བྱས་ཙང་ལས་མ་བྱས་ན་མི་འཕྲད་པ་ཟེར་དོན་དག་འདྲ་བོ་འདི་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། མཁྱེན་སོང་། འོ་ད་འདིར་ལས་མ་བྱས་ན་མི་འཕྲད་པ་ཟེར་ཏེ། འོ་འདིར་ད་ལས་བྱས་པ་ཆུད་མི་ཟ་བ་ཟེར་ཏེ། ལས་བྱས་པ་ཆུད་མི་ཟ་བ་ཟེར། ད་དཀོན་མཆོག་གསུམ་ཁ་རེ་ཁ་པར་འདི་མང་བ་ཞིག་ཡོང་། ལྟ་འོང་དུ་མ་འདུག་ཨུ་ཚུགས་ཁོ་རང་རྒྱབ། ལས་བྱས་པ་ཆུད་མི་ཟ་བ་ཟེར་ཏེ། དེ་ཟེར་ངས་ཁ་པར་འདི་སྐད་མེད་ངེས་སོང་། བཤད་མ་གཏོགས་ཁོ་ཡང་ཡང་ཡང་བཏང་། ཨུ་ཚུགས་ཁོ་རང་ཚ་ཕྱིར། ད་བཏང་ཞིག་ཁོ་རང་ཁ་སང་བཏང་བཏང་། ཡ་ད་ལས་བྱས་པ་ཆུད་མི་ཟ་བ་ཟེར་ཏེ། ད་ལས་བྱས་པ་ཆུད་མི་ཟ་བ་ཟེར་ཏེ། ང་ཚོ་ལས་བྱེད་བཞག་རྒྱུ་དེ་ཨ་ནི་སྡིག་པ་བཤགས་སྡོམ་མ་བྱས་པ་ཡིན་ན། ཨ་ནི་ལས་དེ་སྡུག་བཞག་པ་ཡིན་ན་ད། ཨ་ནི་ང་ཚོ་དེ་རིང་ད་ང་ཚོ་ལས་ངན་པ་བྱེད་མི་ལ་གནོད་སྐྱེལ་གྱི་ལས་བྱས་ནས། ལས་འདི་ཨ་ནི་འབྲས་བུ་མ་སྨིན་བར་དུ་ལ། དཔེར་ན་སྐྱེ་བ་སྟོང་ཕྲག་གཅིག་གི་རྗེས་ལ་རྐྱེན་འཕྲད་ནས་འབྲས་བུ་སྨིན་སྲིད་ཀྱི་རེད། སྐྱེ་བ་ཨ་ནི་ཁྲི་གཅིག་གི་རྗེས་ལ་རྐྱེན་འཕྲད་ནས་འབྲས་བུ་སྨིན་སྲིད་ཀྱི་རེད། ག་དུས་ཡིན་ན་སྨིན་སྲིད་པ་ར། དེ་རྐྱེན་འཕྲད་ནས་འབྲས་བུ་མ་སྨིན་པ་བར་དུ་ལས་འདི་ད་རང་འགྲོ་བསྡད་ཀྱི་རེད་ད་ཁོ། ལས་འདི་བག་ཆགས་ཡི་ངོ་བོར་འདུག་སེ་འགྲོ་བྱས། ཁོ་ལས་འདི་འཕྲོ་བརླག་འགྲོ་ཡ། ཆུད་ཟོས་པ་ལབ་ན་ག་རེ་འཕྲོ་བརླག་འགྲོ་ཡ། ལས་དེ་མེད་པ་ཆགས་འགྲོ་ཡས་དང་ལས་དེ་འཕྲོ་བརླག་འགྲོ་ཡས་དེ་འདྲ་གང་ཡང་ཡོད་མ་རེད་ཟེར་བ། ད་ལས་ཀྱི་འབྲས་བུ་དེ་ཆུད་མི་ཟ་བ་རེད་ཟེར་གསུངས་ཡོད། མཁྱེན་སོང་། འོ་ད་དེ་འདྲའི་འདྲ་བོ་ཅིག་རེད། བྱས་ཙང་ལས་ཀྱི་འབྲས་བུ་དེ་ཆུད་མི་ཟ་བ་ཟེར་དོན་དག་དེ་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་དུས་ཚོད་རིང་པོ་གི་རྗེས་ལ་ཨ་ནི་ལས་ཀྱི་འབྲས་བུ་དེ་སྨིན་ཡ་དེ་འདྲ་ཆགས་ཀྱི་ཡོད། བྱས་ཙང་ལས་ཀྱི་འབྲས་བུ་ཆུད་མི་ཟ་བ་ཟེར། བྱས་ཙང་ང་རང་ཚོ་ལས་ད་ལྟ་ང་ཚོ་ལས་བསགས་བྱས་ཨ་ནི་ཁ་ཤས་ཁ་ཤས་དེ་འདྲ་བསམ་གྱི་རེད། ཨ་ད་འབྲས་བུ་དེ་སྨིན་ཡ་གང་ཡང་མི་འདུག་ཁེ་བཟང་ཡིན་བསམ་ས་འདྲ་བོ་དྲན་ཡོད་ར། དེ་ཁེ་བཟང་ཡ་གང་ཡང་ཡོད་མ་རེད། ད་ཁོ་ལས་དེ་ད་རང་བསྡད་དེ། ལས་ཀྱི་བག་ཆགས་རྣམ་ཤེས་ཀྱི་སྟེང་ལ་བཞག་འདུག་འགྲོ་དུས་ཨ་ནི་དུས་ཚོད་གཅིག་ལ་ལས་དེ་ལ་ཡང་སྲེད་ལེན་གཉིས་ཀྱི་རྐྱེན་འཁྲི་བ་རེད། སྲེད་ལེན་གཉིས་ཀྱི་རྐྱེན་འཁྲི་དུས་ཨ་ནི་ལས་དེ་འབྲས་བུ་སྨིན་ཡ་ཆགས། སྨིན་ཡོང་དུས་ཙམ་པ་ལ་ཨ་ནི་སོ་སོ་སྡུག་བསྔལ་མྱོང་ཡ་རེད་ད་ག་འདྲ། འོ་ད་འདི་ཚོ་བསམ་བློ་ཡག་པོ་ཞིག་བཏང་ནས་ཨ་ནི་ལས་མི་དགེ་བ་ལ་མ་འཇུག་ཡ། ལས་དགེ་བ་ལ་ཡ་ག་ཚོད་ཐུབ་ཐུབ་ཡིན་ན་བྱེད་དགོས་ཡ་གི་ད་ག་འདྲ་སེམས་གཏིང་ནས་ཚོར་བ་དྲག་པོ་ཅིག་བླང་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། འོ་ད་འདི་འདྲའི་འདྲ་བོ་ཅིག་རེད། ད་ང་ཚོ་ཡ་ད་འདི་མ་རེད། ད་ལས་འདི་ལ་འདི་འདྲ་ཅིག་ཡོང་གི་རེད། ནམ་རྒྱུན་ལས་བསགས་ལ་མ་བྱས་པ། བྱས་ལ་མ་བསགས་པར་ད་འདི་ནོར་ཤག་བྱས་ལ་མ་བསགས་པ་ཟེར་བ་ད་མ་འདི་ཆད་དེ་ཤག་བྱས་ལ་མ་བསགས་པ་ཟེར། ལས་བྱས་ལ་མ་བསགས་པ་བྱས། ཨ་ནི་ལས་བྱས་བསགས་གཉིས་ཀ་ཚང་བ་བྱས། ལས་བྱས་བསགས་གཉིས་ཀ་མ་ཚང་བ་ཟེར་དེ་ཡོད་ད། ད་ལས་བསགས་ལ་མ་བྱས་པ་ཟེར་དེ་འདྲ་དང་བྱས་ལ་མ་བསགས་པ་ཟེར་ག་འདྲ་རེད་ལབ་ཀྱི་ཡོད་རེད་ཞུ་བ་ཡིན་ན། དཔེར་ན་ང་རང་ཚོ་དཔེར་ན་ཁྱེད་རང་གི་སེམས་ནང་ལོགས་ལ་ད་དཔེར་ན་འདི་བ་ཅིག་དུག་སྦྲང་ཅིག་ཡོད་ཅིག་དགོང་དག་མཚན་ནག་བར་ནང་ལ་ཡ་སོ་སོའི་ག་ལ་སྡོད་ཁང་ནང་ལོགས་ལ་ཨ་ནི་དུག་སྦྲང་ཅིག་ཡོད་ཅིག་འདི་སོ་རྒྱག་གི་འདུག་ན་ད་ངས་དུག་སྦྲང་དེ་བསད་དགོས་འདུག་བསམ་ལ་ད། སེམས་གཏིང་ནས་དུག་སྦྲང་དེ་བསད་ཡས་ཀྱི་བསམ་བློ་དེ་ཤུགས་ཆེན་པོ་ཞིག་སླེབས་ཚར། ཡིན་ནའི་འདི་བར་དུ་མི་གཅིག་སླེབས་གྲོགས་པོ་གཅིག་སླེབས་ཨ་ནི་སྐད་ཆ་བཤད་ཨ་ནི་དུག་སྦྲང་དེ་བསད་ཡས་དེ་དྲན་པ་བརྗེད་སྲིད་ར། བརྗེད་སྲིད་པ་ད་འདི་ག་རེ་ལབ་ན་ལས་དེ་བསད་ཀྱི་ག་ས་ག་རེ་ཕ་གིར་བསད་དགོས་འདུག་བསམ་པའི་བསམ་བློ་དེ་ཤུགས་ཆེན་པོ་སླེབས་དུས་ལས་བསགས་ཚར་རེད། ཡིན་ནའི་ལས་དེ་དངོས་སུ་བྱས་ཡོད་མ་རེད་ཟེར་བ། ལས་དེ་དངོས་སུ་བྱས་ཡོད་མ་རེད། མཁྱེན་སོང་། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ལས་བྱས་ལ་མ་བསགས་པ་ཟེར་ཞུ་དོ། ལས་བྱས་པ་ཡིན་ན་ཡང་ལས་མ་བསགས་པ་ལབ་ཡ་དེ་ང་རང་ཚོ་ཧ་རྒྱུད་ལ་མ་གོ་བ་བྱས་ནང་བསམ་བློ་ངོས་ནས་བསད་དགོས་འདུག་བསམ་པའི་བསམ་བློ་དེ་འདྲ་གང་ཡང་ཡོད་མ་རེད། ཡིན་ན་ཡང་སྣང་མེད་ཀྱི་ཐོག་ནས་བསད་ཡ་དེ་འདྲ་ཡོང་གི་རེད་བ། དཔེར་ན་ང་ཚོ་རྐང་པའི་འོག་ལ་འབུ་མནན་ཡ་འདྲ་བོ་དེ་འདྲ་མང་པོ་ཡོང་གི་ཡོད་རེད། འོ་དེ་ཚོ་རིགས་དེ་ད་ལས་བྱས་པ་རེད། ལས་མ་བསགས་པ་རེད། ད་རང་ཞུ་གི་སྐུ་མདུན་གྱི་གསུང་ཆོས་ནང་ལོགས་ལ་ཡ་ད་ག་རང་གསུངས་སོང་། དཔེར་ན་ཞིང་པ་དེ་ཚོ་ཞིང་ཁ་མ་བཏབ་ན་འགྲིག་གི་མ་རེད་བ། ཞིང་ཁ་བཏབ་དུས་འབུ་མང་པོ་བསད་ཀྱི་ཡོད་རེད་ཁོ་ཚོས། ཡིན་ནའི་ཁོ་ཚོའི་སེམས་ནང་ལ་རྐང་བཙུགས་ནས་འབུ་དེ་ཚོ་བསད་ཡས་ཀྱི་བསམ་བློ་བཏང་ནས་ཞིང་ལས་བྱེད་ཀྱི་ཡོད་མ་རེད། ཞིང་ཁ་བཏབ་ནས་ཨ་ནི་འདི་ག་ལབ་རེད། ག་ལབ་ད་འབྲས་བུ། ཞིང་ལས་བྱེད་ཡ་ཆེད་དུ་རང་བྱས་ནས་བསམ་བཏང་གི་ཡོད་མ་གཏོགས་འབུ་བསད་ག་འགྲོ་དགོས་བསམ་པའི་བསམ་བློ་བཏང་གི་ཡོད་མ་རེད་བ། བྱས་ཙང་ལས་བྱས་པ་རེད་དེ་ལས་མ་བསགས་པ་རེད་ཅེས་གསུངས་འདུག་འོ་འདི་འདྲས་ཡོད་རེད་ད། བྱས་ཙང་ངས་ཁྱེད་རང་ཚོ་ལ་ཡང་དཔེ་ཅིག་ཞུ་བ་ཡིན་ན། སྔོན་མ་ད་ལྟ་BBC་གི། BBC་མ་རེད། གང་ལྟར་འདི་ཁྱེད་རང་ཚོས་འདི། ཚོ་གསན་གྱི་འདུག་གས། གོ་གི་འདུག་གས། ལགས་འོང་རྒན་ལགས། འོ་ཡ། ད་ད་ལྟ་ང་ཚོ་ལས་བྱས་ལ་མ་བསགས་པའི་དཔེ་དེ་བཞག་བསྡད་ཡོད། དཔེ་གཞན་དག་ཅིག་ག་རེ་ཡོད་ལབ་ན། ངས་ཧྥ་རན་ཆི་གི་དམག་མི་ཅིག་གི་ལོ་རྒྱུས་ཅིག་ད་ལྟ་བཤད་བཞིན་པ་ཡིན་པ། བྱས་ཙང་ཧྥ་རན་ཆི་གི་དམག་མི་དེ་ཨ་ནི་ད་ལྟ་ཧྥ་རན་ཆི་གི་ས་ཆ་ད་ལྟ་མངའ་ཁོངས་ཡོད་བསྡད་པའི་གི་ཨ་ཧྥི་རི་ཀ་ནང་ས་ཆ་ཅིག་ཡོད་རེད། མ་ལི་ལབ་ཅིག་དེ་ལ་ཡ་ཨ་ནི་ད་ལྟ་དེ་ཨ་ཧྥི་རི་ཀ་གི་དྲག་སྤྱོད་པ་དེ་འདྲ་ཡོང་གི་ཡོད་རེད། ཨལ་ཤ་བབ་ཟེར་འདྲ་བོ་དེ་འདྲ་དང་བོ་ཀོ་ཧ་རམ་ཟེར་དེ་འདྲ། ཁོང་ཚོ་གི་དྲག་སྤྱོད་པ་དེ་འདྲ་མང་པོ་ཡོང་བསྡད་ཡོད་རེད། ཨ་ཧྥི་རི་ཀ་ནང་ད་ཁོ་ཚོ་ཊེ་རོ་རི་སི་ཊི་ལབ་པ་ར་དྲག་སྤྱོད་པ་རེད། བྱས་ཙང་ཧྥ་རན་ཆི་གི་དམག་མི་གིས་ད་དེ་མ་ལི་ནང་ལོགས་ལ་དྲག་སྤྱོད་པ་གང་ག་ཟིན་ནས་ཁོ་ཚོས་བསད་ཀྱི་ཡོད་རེད་ད། བྱས་ཙང་ཨ་ནི་ད་ལྟ་ཧྥ་རན་ཆི་གི་དམག་མི་གཅིག་གིས་ཁོ་ཚོ་གི་མི་གཅིག་ཟིན་པ་རེད་ད། མི་གཅིག་ཟིན་ནས་ད་འདི་དྲག་སྤྱོད་པ་རེད་ལབ་ནས་ཟིན་པ་རེད་ད། ཨ་ནི་རྗེས་ལ་དམག་མི་འདི་གིས་ག་རེ་ཧ་གོ་རེད་ཟེར་ན། ཁོ་དངོས་གནས་དྲག་སྤྱོད་པ་མ་ཡིན་པ་དེ་ཧ་གོ་རེད་ད། ཁོ་ཚོ་གིས་མི་ཟིན་ཡ་དེ་ནོར་བསྡད་ཡོད་པ་དེ་ཁོས་ཤེས་པ་རེད། ད་ཡིན་པ་ཡིན་ན་ཡང་ད་སྒང་ནས་མར་བཀའ་དེ་ག་རེ་བཏང་ཡོད་ལབ་ན། ཨ་ནི་ཁོ་ཡིན་གཅིག་མིན་གཅིག་མི་དེ་བསད་དགོས་རེད་ཟེར་ནས་བཀའ་བཏང་ཡོད། ཁོས་ཡར་ཞུས་པ་རེད་ད། ཡར་ཡང་ཡང་ཞུས་རེད་ད། མི་དེ་དྲག་སྤྱོད་པ་རེད་མི་འདུག་ བསད་ནས་ག་རེ་བྱེད་དགོས་རེད་ཟེར། མ་བསད་ན་ཟེར་ལབ་དུས་ཉན་གྱི་ཡོད་མ་རེད། ད་དེ་རིང་སང་ཉིན་སྒང་གི་ཆབ་སྲིད་པ་དང་ཨ་ནི་དཔོན་པོ་འདི་ཚོ་མང་པོ་ཅིག་གཅིག་བསད་ཡིན་ལབ་ཚགས་པར་ནང་ཐོན་ཡ་དང་དེ་འདྲའི་འདྲ་པོ་ཅིག་ཡིན་གྱི་རེད་བ། ད་གང་ལྟར་ཁྱེད་རང་བསད་དགོས་ཡོད་ལབ་ནས་བཀའ་བཏང་ད་ཁོ་ལ། ད་ཁོ་སྙིང་རྗེ་བསད་འདོད་རྩ་བ་ཉིད་ནས་ཡོད་མ་རེད་ད། ཨ་ནི་ཡིན་ནའི་བསད་དགོས་ཐུག་རེད་ད་མི་དེ། ཁོས་བསད་བཞག་མེ་མདའ་བརྒྱབ་བསད་རེད། བསད་ཚར་བའི་རྗེས་ལ་ཨ་ནི་ཁོ་འགྱོད་པ་ཞེ་པོ་ཅིག་སྐྱེས་ནས། ཁྱེད་ཚོ་ཨ་ནི་འགྱོད་པ་ཞེ་པོ་ཅིག་སྐྱེས་ནས་ཨ་ནི་ཁོ་དམག་མི་གི་ལས་ཀ་དེ་གཡུག་བཏང་རེད། བྱས་ཙང་དོན་དག་རྡོག་རྡོག་དེ་ག་རེ་ལབ་ན་ད་ཁོ་རང་རྗེས་མ་དམག་མི་གི་ལས་ཀ་དེ་ཁུངས་འཁྱོལ་བ་ཅིག་མ་བྱས་པ་ཡིན་ན། རྗེས་མ་རྒན་ཁོག་འདྲ་བོ་དེ་རག་གི་མེད་ཡིན་ཟེར། ཧྥ་རན་སི་གི་ལུང་པ་ནང་ལ་དེ་འདྲའི་འདྲ་བོ་ཅིག་ཡོད་ཡིན་ཟེར། ད་གང་ལྟར། ད་གང་ལྟར་ག་རེ་ཡིན་ན་མ་ཡིན་ན་ཁོ་ལས་ཀ་གཡུག་བཏང་། ད་དམག་མི་མ་བྱས་པ་བྱས་ལས་ཀ་གཡུག་བཏང་། བྱས་ཙང་འདི་ག་རེ་བསྟན་གྱི་ཡོད་ལབ་ན་ཁོས་མི་བསད་པའི་ལས་དེ་བྱས་པ་རེད། ལས་བསགས་པ་བརྩི་གི་ཡོད་མ་རེད། ག་ལ་ཁོ་བསད་འདོད་ཀྱི་ཀུན་སློང་དེ་ཡོད་མ་རེད་ལ། བསད་ཚར་བའི་རྗེས་ལ་ཡང་འགྱོད་པ་དེ་ཤུགས་ཆེན་པོ་ཞེ་དྲག་ཡོད་དེ་ད། ཁྱེད་ཚོ། འོ་ད་དེ་ཚོའི་རིགས་དེ་ག་རེ་ལས་བྱས་ལ་ལས་མ་བསགས་པ་ཟེར་ཆགས་འགྲོ་གི་རེད། ཁྱེད་ཚོ། འོ་ད་འདིར་ལས་བསགས་ལ་མ་བྱས་པ་དང་ལས་བྱས་ལ་མ་བསགས་པ་ཟེར། ད་ལས་བྱས་བསགས་གཉིས་ཀ་ཚང་བ་དེར། ད་ལས་བྱས་བསགས་གཉིས་ཀ་ཚང་བ་ལབ་ཡ་དེ་ཞེད་སྣང་ཚ་པོ་ཞིག་རེད། ལས་བྱས་བསགས་གཉིས་ཀ་ཚང་བ་ལབ་ཡ་དེ་དངོས་སུ་བསད་ཡ་གི་འདོད་པ་ཡང་ཡོད་དེ་བ། ཨ་ནི། བསམ་བློ་ཀུན་སློང་དེ་ཡོད་མ་ཟད་དངོས་སུ་བསད་པ་ཡིན་ན་ལས་བསགས་པ་དང་ལས་བྱས་པ་གཉིས་ཀ་ཆགས་འགྲོ་བ་ད། ནང་བསམ་བློ་གིས་ཕ་རོལ་པོ་ཁོང་ཁྲོ་ཞེ་པོ་ཅིག་ཟ་བ་ཡིན་ན་མི་བསད་ཡ་གི་བསམ་བློ་སླེབས་ཀྱི་རེད་བ། ཨ་ནི་དངོས་སུ་གྲི་བཙུགས་པ་ལ་སོགས་པ་བྱས་པ་ཡིན་ན་ཨ་ནི་ལས་བྱས། ད་དུང་འདི་ག་ལ་ད་ཡིན་ན་ང་དཔེ་བློ་བདེ་སོང་། ད་ངའི་སྙིང་ནད་སངས་སོང་བསམ་བསམ་འདྲ་བརྗོད་ར། ང་ཚོ་མི་ལ་དེ་འདྲ་བཤད་མཁན་དེ་འདྲ་ཡོད་ར། དཔེར་ན་ང་གཉིས་འཐབ་རྩོད་འདྲ་རྒྱབ། ང་གཉིས་དེ་རིང་གནས་ཚུལ་འདྲ་བྱུང་དུས་ངས་ཁོ་ལ་ཡ། ཁོས་ང་ལ་སྐད་ཆ་ནག་པོ་ཅིག་ལབ་ཕར་ལན་རྒྱབ་ཐུབ་ཡོད་མ་རེད། ད་དེ་སེམས་ལ་ཉར་བསྡད་ནས་ཉི་མ་གཅིག་ངས་ཁོ་ལ་ཡ་ནག་པོ་ཅིག་ལབ་དགོས་འདུག་བསམ། ཉི་མ་གཅིག་གོ་སྐབས་རག་དུས་ཙམ་པ་ལ་ཨ་ནི། ད་དཔེ་དེ་ལབ་ཡ་ཡོད་ན་མེད་ན་གང་ག་ལབ་མཁན་དེ་འདྲ་ཡོད་ར། འདིའི་རྗེས་ལ་སོ་སོ་སེམས་དགའ་བ་དགའ་བ་སྒོམ་བྱས། ཨ་ཙི་ད་ཡིན་ན་འགྲིག་སོང་། ད་ངའི་སྙིང་ནད་སངས་སོང་བསམ་ས་དྲན་བསྡད་མཁན་དེ་འདྲ་ཡོད་ར། ད་ཡིན་ན་དཔེ་འགྲིག་སོང་། ད་ངས་ཁོ་ཁ་གྲག་ཡ་མེད་མཁན་བཟོས་ཡིན་བསམ་ས་འདྲ་བྱོས་ར། ངས་མོ་དཀོན་མཆོག་དེ་རིང་སང་ཁ་གྲག་ཡ་མེད་མཁན་བཟོས་ཡིན་བསམ་ས་འདྲ་བྱས། འོ་དེ་འདྲའི་གི་དགའ་བ་སྒོམ་པ་ཡིན་ན་ད་ལས་བྱས་བསགས་གཉིས་ཀ་ཚང་མ། འོ་ད་དེ་འདྲའི་ད་ང་རང་ཚོ་ནམ་རྒྱུན་བཤད་སྟངས་འདྲ་བོ་བྱས་ན། ག་ལ་རེད། སྦྱོར་བ་དངོས་གཞི་མཇུག་དེ་ཚང་མ་ཚང་ངེས་ཀྱི་ད་ལས་ཆགས་འགྲོ་བ། ད་འདི་ལས་འདི་ད་སྡུག་ཅག་ཞིག་རེད། ད་འདི་འདྲའི་ལས་ཅིག་བསགས་ཚར་བ་ཡིན་ན་ཕལ་ཆེར་ཕལ་ཆེར་འབྲས་བུ་དེ་མགྱོགས་པོ་སྨིན་ཡས་གཏན་འཁེལ་གྱི་ཡོད་རེད་ད། ཁྱེད་ཚོ་ལས་འདི་འབྲས་བུ་100%ཐམ་པ་སྨིན་གྱི་རེད་ལ། མགྱོགས་པོ་སྨིན་ཡས་ཀྱི་ད་ཕལ་ཆེར་གཏན་ར་འཁེལ་འགྲོ་ད། ཁྱེད་ཚོ་ད་འདི་ཚོ་རིགས་འདི་ཚང་རྒྱུ་ཡོད་མ་རེད། ལས་བྱས་བསགས་གཉིས་ཀ་ཚང་བ། ཨ་ནི་ལས་བྱས་བསགས་གཉིས་ཀ་མ་ཚང་བ་དེ། ཨ་ནི་ནང་བསམ་བློ་ཡང་མེད་པ། དངོས་སུ་ལས་ཀ་ཡང་མ་བྱས་པ་དེ་འདྲ་ཡོང་གི་རེད། ནང་བསམ་བློ་ལ་ཡང་མི་བསད་འདོད་ཀྱི་བསམ་བློ་ཡང་ཡོད་མ་རེད། དངོས་སུ་མི་མ་བསད་པ་དེ་འདྲ་ཡོང་གི་རེད། ད་འདི་ཚོ་ལས་བྱས་བསགས་གཉིས་ཀ་མ་ཚང་བའི་ལས་ཆགས་པ་རེད། ཁྱེད་ཚོ་འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་ད་འདི་འདྲའི་འདྲ་བོ་ཅིག་རེད། ད་ལས་ཀྱི་ད་རྣམ་གཞག་གི་སྐོར་ལ་ཡ་ད་ཞུས་པ་ཡིན་ན་དེ་འདྲའི་འདྲ་བོ་ཅིག་ད་ང་ཚོ་འབྲས་བུ། ལས་ཀྱི་འབྲས་བུ། དེ་སོ། ད་ལས་དགེ་སྡིག་དང་པོ་ལས་འབྲས་སྐོར་ལ་བཤད་ཡ་ལ་དང་པོ་ལས་དགེ་བ་དང་སྡིག་པ་ཟེར་དེ་ཤེས་དགོས་ཡ་གལ་ཆེན་པོ་རེད། ལས་དགེ་སྡིག་སྐོར་ལ་བཤད་ན་བསམ་སོང་། ད་དེ་རིང་མཚམས་དེ་ལ་བཞག་ཞུ། ཕལ་ཆེར་ཆུ་ཚོད་དང་པོ་དང་སྐར་མ་20ཟིན་འགྲོ་འདུག་ཨ་ནི་ཁྱེད་རང་ཚོ་དྲན་སྐུལ་བཏང་མཁན་མི་འདུག་ང་རང་དེ་བསམ་བློ་ཡི་ཏག་ཏག་རེ་ཞིག་འཁོར་སོང་། ད་དེ་རིང་ངས་བཤད་པ་དེ་ཁྱེད་རང་ཚོ་འདིར་ད། ལས་ཁ་ས་ངེས་པ། ལས་འཕེལ་ཆེ་བ། ཨ་ནི་ལས་མ་བྱས་ན་མི་འཕྲད་པ། ལས་བྱས་པ་ཆུད་མི་ཟ་བ་ཟེར་འདི་གཞི་གཅིག་བྱས། དེ་ནས་ཡང་ལས་ལ་དབྱེ་བ་ཕྱེ་སྟངས་མི་འདྲ་བ་ཅིག་ལས་བསགས་ལ་མ་བྱས་པ། ལས་བྱས་ལ་མ་བསགས་པ། ལས་བྱས་བསགས་གཉིས་ཀ་ཚང་བ། ལས་བྱས་བསགས་གཉིས་ཀ་མ་ཚང་བ་ཟེར། འོ་འདི་བཞི། གསལ་པོ་ཆགས་སོང་ངས་སློབ་ཕྲུག་ཚོ། ཆགས་སོང་རྒན་ལགས། འོ་ཡ། ད་ཡིན། ཐུགས་རྗེ་གནང་། ཨ་ནི་ཞལ་ལག་སྤྲོ་པོ་གནང་དགོས། ཁྱེད་རང་ཚོ་ ཐུགས་རྗེ་གནང་རྒན་ལགས། ཐོན་ན་འགྲིག་འདུག་ད།